ཨོ་ད་འདི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་རྡ་རམ་ས་ལའི་ཉེ་འགྲམ་གྱི་ཨ་ནི་ཁམས་པ་སྒར་བཀྲ་ཤིས་ལྗོངས་ལབ་ཡ་དེ་རེད། ཨ་ནི་ཁམས་པ་སྒར་གྱི་མཛེས་སྡུག་ཡིད་དབང་འཕྲོག་པའི་ཡུལ་ལྗོངས་དེ་རྣམ་པ་ལྷན་རྒྱས་ཀྱི་སྤྱན་ལམ་དུ་ཕུལ་གྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དགྱེས་གཟིགས་གནང་རོགས་གནང་། བརྩེ་བའི་རྒྱ་ཆེའི་དྲ་གྲོགས་རྣམ་པ་ལྷན་རྒྱས་ཀྱིས་དགྱེས་གཟིགས་གནང་རོགས་གནང་ཞུ་གི་ཡོད། ཨོ་འདུག་སེ་རེད་ཤག་མཛེས་སྡུག་ལྡན་པའི་ཡུལ་ལྗོངས་དགྱེས་གཟིགས་གནང་རོགས་གནང་ཞུ་གི་ཡོད་དོ། ཨོ་འདུག་སེ་རེད་ཤག་ཨ་ནི་འདི་མི་འདི་དགོན་པ་འདི་བཤད་གྲྭ་རེད། ཨ་ནི་བཀྲ་ཤིས་ལྗོངས་ལ་ཡར་ཡོང་དུས་མི་འདི་ཟམ་པ་ཡོད་ས་འདི་ནས་ཡར་བྱས་ནས་ཡོང་དགོས་རེད། འདི་ནས་ཡར་བྱས་ནས་བཤད་གྲྭ་སླེབས་ཡོད་རོ། ཨ་ནི་བཤད་གྲྭ་ནས་ཡར་བྱས་ནས་དགོན་པའི་མི་སེར་བྱས། ཨ་ནི་འདི་ནས་དགོན་པ། ཨ་ནི་དགོན་པ་ནས་ཡར་མཐོ་རུ་ཕྱིན་པ་ཡིན་ན། མཚམས་ཁང་བྱས། ཨ་ནི་འདི་ནས་ཕར་རི་སྐོར་བྱས་བྱས་འགྲོ་ས་དཔེ་འཆམ་འཆམ་འགྲོ་ས་དེ་ག་དཔེ་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དགྱེས་གཟིགས་གནང་ཚར་བའི་མཇུག་ལ་ཨ་ནི་སབ་སི་ཀ་རེབ་དང་ལའིཀ་ཤེར་བྱེད་ཡ་དྲན་པ་མ་བརྗེད་པ་གནང་རོགས་གནང་།